ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་འདི་ཏཱ་ར་གསོ་རིག་སྨན་ཁང་གི་རྒྱུན་ལྡན་བོད་ཀྱི་གསོ་རིག་གི་འཕྲོད་བསྟེན་ཤེས་བྱའི་སྤྱི་ཚོགས་ཞབས་ཞུའི་ཐད་གཏོང་ཞིག་འགྲོ་བསྡད་ཀྱི་ཡོད་རེད། འདིའི་བརྒྱུད་རིམ་འདིའི་ནང་ལོགས་ལ་ཨ་ནི་ང་ཚོ་ཕྱི་ནང་གི་བོད་རིགས་སྤུན་ཟླ་མང་པོ་གཅིག་གིས་བསྔགས་བརྗོད་དང་ཕན་ཐོགས་ཡོད་ལུགས་ཀྱི་བསྔགས་བརྗོད་རྒྱབ་སྐྱོར་གནང་གི་འདུག། དེ་ལ་ངས་གུས་པས་ཐོག་མར་འཚམས་འདྲི་ཞུ་གི་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་ང་ཚོ་ཕྱོགས་བཞི་མཚམས་བརྒྱད་ནས་ནི་མང་པོ་ཅིག་གིས་ཡིག་འབྲེལ་དང་ཁ་པར་ཐོག་ནས་ནི་པུས་མོ་དང་སྐེད་པ་དེ་ཚོ་གི་ཅིག་དཀའ་ངལ་ཕྲ་ལ་ཕྲན་བུ་ཡོད་པ་དེ་ཚོ་ལ་ནི་ལུས་རྩལ་རྩེད་སྟངས་ཀྱི་ཐབས་ལམ་སྒང་ནས་ཅིག་བརྙན་ཐུང་ཐུང་ཐུང་ཞིག་བཟོ་ཐུབ་པ་ཡིན་ན་སྤྱི་ཡོངས་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་འོ་དེ་འདྲས་གསུངས་བསྡད་ཀྱི་འདུག། དེ་འདྲས་སོང་ཙང་ཨ་ནི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་གཞིར་བཞག་པའི་ཐོག་ནས་ཨ་ནི་དེ་རིང་ང་རང་གི་ཅིག་ཉམས་མྱོང་དང་། འོ་འདིའི་བརྒྱུད་ནས་ཨ་ནི་རྒྱ་ཆེའི་གསན་པ་པོ་ཡོངས་ལ་ཨ་ནི་ཐད་གཏོང་ལྟ་ཐུབ་པ་དང་མ་ཐུབ་པ་མང་པོ་ཅིག་ལ་དེ་རིང་གི་བརྙན་ཐུང་འདི་བརྒྱུད་ནས་ཕན་ཐོགས་ཆེན་པོ་ཡོང་ཡག་གི་རེ་བ་དང་། ད་ག་ནང་བཞིན་ཉེ་སྔོན་བདུན་ཕྲག་གཅིག་གོང་ལ་ཡུ་ཊུབ་ནང་ལོགས་ལ་ཡ་མ་དང་འབྲེལ་བའི་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་སྐར་མ་27་བྱས་པ་ཅིག་ཕུལ་ཡོད། ཨ་ནི་འདི་ལ་ང་ཚོ་དྲ་གྲོགས་མང་པོ་ཞེ་པོ་ཅིག་གིས་གཟིགས་བཞག། ཨ་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དང་པོ། དེ་རིང་ལུས་རྩལ་གཉིས་ཤིག་རྣམ་པ་ཚོའི་སྙན་ལམ་དུ་འབུལ་ཡ་ཡིན། གང་ལྟར་ཡང་དང་པོ་ལུས་རྩལ་ག་འདྲ་ཅིག་ཡིན་པ་ཡིན་ནའི་གང་ལྟར་ལུས་རྩལ་ཅིག་ཕྱི་ལོགས་ལ་ལུས་རྩལ་གཟུགས་པོ་ལ་དྲོད་སྐྱེ་ཡ་ལུས་རྩལ་རྩེ་ཡ་ཡིན་པ་ཡིན་ན་དང་པོ་གཟུགས་པོ་ལ་ཡིན་གཅིག་མིན་གཅིག་སྐར་མ་10་15་ཅིག་རྩ་བཤང་ཡ་དང་རླུང་ཁྲག་གི་རྒྱུ་བ་སྙོམས་ཡག་གི་ལུས་རྩལ་རྩེ་དགོས་ཡ་དེ་གལ་ཆེན་པོ་རེད། ད་ད་ལྟ་ཉལ་ཁྲི་སྒང་ལ་བསྡད་ནས་ལུས་རྩལ་རྩེ་ཡ་ཡིན་པ་ཡིན་ན་ཨ་ནི་དེ་ཏོག་ཙམ་ང་རང་ཚོ་ཡིན་ན་རྩ་སྦྱོང་དང་རླུང་སྦྱོང་དང་འབྲེལ་བ་ཡོད་རེད། དེ་སོང་ཙང་སྐར་མ་1་སྐར་མ་2་སྐར་མ་3་འོ་དེ་འདྲའི་ཅིག་ངེས་པར་དུ་ཨ་འདྲས་དེ་རང་ངས་གོང་ལ་སྒོམ་བརྒྱབ་པ་ནང་བཞིན་དུ་སི་སྐར་མ་3་སྐར་མ་2་སྒོམ་བརྒྱབ་བསྡད་པ་ཡིན་ན་ཨ་ནི་གཟུགས་པོའི་ནང་གི་རླུང་རང་གནས་སུ་ཚུད་ཡག་གི་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད་ཞུ་ཡ་ཡིན། གཅིག་དེ་བྱས། གཉིས་པ་དེ་ད་ད་ལྟ་ང་རང་ཚོ་སྤྱི་ཚོགས་ཁོ་རང་ནང་ལོགས་ལ་ད་ཨ་ནི་ད་པུས་མོ་ནད་པ་དང་ཅིག་ཕྲ་ལ་ཕྲན་བུ་གི་ཚིགས་ན་པ་དེ་ཚོ་མང་པོ་ཅིག་ལ་ང་རང་ཚོ་གི་གྲུམ་བུ་རེད་གསུངས་བསྡད་ཀྱི་ཡོད་རེད། ད་དེ་ང་རང་གི་ར་སྤྲོད་ཀྱི་ཐོག་ནས་པུས་མོ་ནད་པ་དང་འདི་ཡོད་དོ་ཅོག་གྲུམ་བུ་ཡིན་པས་ཁྱབ་ཀྱི་མི་འདུག། མང་པོ་ཅིག་ད་བརྒྱ་ཆ་50་60་དེ་འདྲའི་ཙམ་ཅིག་ཨ་ནི་སོ་སོ་བསྡད་སྟངས་དང་ཉེ་སྔོན་དེ་བརྡབ་སྐྱོན་གྱི་དེ་འདྲའི་གི་འགྲམ་པའི་དབང་གིས་རུས་པ་འགྲམ་པ་ཟེར་གྱི་རེད། རུས་པ་རང་རང་གི་གནས་ལ་མ་བསྡད་པ་འོ་དེ་འདྲའི་གི་རྐྱེན་གྱིས་ཨ་ནི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག། དེ་འདྲ་སོང་ཙང་རྣམ་པ་ཚོའི་སྤྱན་ལམ་རང་ལ་ད་གཟུགས་པོ་གི་ཆ་ཤས་ཀྱི་ནང་ལོགས་ནས་ཨ་ནི་ང་ཚོ་གི་སྒལ་ཚིགས་དེ་ཧང་སང་གི་གལ་ཆེན་པོ་ཆགས་ཡོད་རེད། ཡ་གི་མཇིང་པའི་ཚིགས་ནས་མ་གི་གཞུ་གུ་ཆུང་གི་རྩེ་བར་དུ་ཨ་ནི་འདི་ང་ཚོ་གི་གཟུགས་པོའི་ནང་གི་ད་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ད་འདིའི་བརྒྱུད་ལམ་ལ་རྩ་དང་རྒྱུས་པ་ཨ་ནི་ཁྲག་རྩ་ཆུ་རྩ་མང་པོ་ཞེ་པོ་ཅིག་ཁོ་ལ་མར་འབྲེལ་ཡོད། ལྷག་པར་དུ་ཀླད་པ་དང་འབྲེལ་བའི་རྩ་གནད་འགག་ཆེན་པོ་ཞེ་པོ་ཅིག་འདི་ནང་ལ་ཡོད་རེད། འདི་སོང་ཙང་ད་སྡེ་ཚན་ག་ཚོད་ཕྱེ་གི་ཡོད་རུང་མེད་རུང་ཁྱད་པར་ཡོད་མེད་རེད། གང་ལྟར་འདི་གནད་ལ་སྨིན་པ་ཅིག་དགོས་ཀྱི་ཡོད་དུས་ཙང་ནས་ང་ཚོ་གི་གལ་ཆེ་ཤོས་འདི་ཨིན་ཇི་གི་སྐད་ཞུས་པ་ཡིན་ན་འདི་ལ་སེ་ཀ་རམ་ལབ་ཀྱི་འདུག། ང་རང་ཚོ་བོད་སྐད་ཡིན་ན་གཞུ་གུ་ཆུང་གི་རུས་ཁོག་རེད། འདི་ཡིན་ཙང་ནས་འདི་ང་ཚོ་གི་ཁང་པའི་ཀ་རྟེན་ལྟ་བུ་ཆགས་ཡོད། འདི་ཀ་བ་དེ་རེད། ཀ་རྟེན་འདི་རེད། འདི་འདྲ་སོང་ཙང་འདི་ཕྲ་ལ་ཕྲན་བུ་ཡོད་པ་ཡིན་ན་གཟུགས་པོ་སྤྱི་ཡོངས་ཀྱི་སྒལ་ཚིགས་འདི་ལ་དཀའ་ངལ་འཕྲད་པ་གང་ཞིག་ལ་ཨ་ནི་ཚང་རའི་རུས་པ་གཉིས། ཚང་རུས་འདི་དང་འདི་གཉིས་ལ་ཁྱད་པར་འཕྲད་ཡོད། ག་རེ་བྱས་ནས་འཕྲད་ཀྱི་རེད་ཞུས་པ་ཡིན་ན། འདི་གཉིས་སོ་སོ་སོ་ལ་ཁོ་རང་ཚོ་ལ་མཚམས་སྦྱོར་ཡོད་རེད། འདི་འདུག་འགྲིག་ཡོད་རེད། འདི་ཕྲ་ལ་ཕྲན་བུ་ཅིག་གང་ལྟར་གཡས་དང་གཡོན་ག་པར་བཀྱོགས་པ་ཡིན་ནའི་འདི་དང་འདི་གཉིས་ལ་དཀའ་ངལ་འཕྲད་ཀྱི་རེད། འདི་དང་འདི་གཉིས་དཀའ་ངལ་འཕྲད་ཡོང་དུས་ཙ་ནས་ཡིན་གཅིག་མིན་གཅིག་ཟུག་ཤུགས་ཆེན་པོ་རྒྱབ་བྱེད་དགོས་ཡ་གང་ཡོད་མ་རེད། འདི་ལོ་ལྔ་10་15འི་རྗེས་ལ་འདིའི་དཀའ་ངལ་ཅིག་འཕྲད་ཡོང་གི་རེད། འདི་སོང་ཙང་ཨ་ནི། འདིའི་དཀའ་ངལ་འཕྲད་ཡོང་དུས་ཙ་ནས་འདིའི་གི་འདི་ དཔྱི་མིག་གི་རུས་ཁོག་གི་འདི་སྒྲིག་ཡ་འདུག་ཟེར་བ་ང་ཚོ་ཚང་མ་འགུལ་སྐྱོད་རྒྱག་ཡ་འདི་ར། འདིའི་རུས་ཁོག་འདི་ཏོག་ཙམ་ཕར་ལ་ཕར་ཚུར་ཕྲ་ལ་ཕྲན་བུ་ཞིག་ཕྱི་ནང་གཉིས་ལ་དཀྱོག་འགྲོ་གི་རེད། འགྱུར་འགྲོ་གི་འགྱུར་དུས་ཙ་ནས་ཨེ་ནི་ཀླད་ཤའི་རུས་པ་འདུག་མ་ཡོད་པའི་པུས་མོའི་པུས་མགོ་ལ་ཡོད་ཡག་གི་རུས་པ་འདི་ཨེ་ནི་འགུལ་སྐྱོད་འདི་དུས་ཙ་ནས་པུས་མོ་ཟུག་རྒྱག་ཡ་དེ་དེ་འདྲས་བྱུང་གི་ཡོད་རེད། དེ་སོང་ཙང་ད་ད་རེས་ཀྱི་ལུས་རྩལ་འདི་རུས་སྒྲིག་རྩ་བསྲང་ལྷག་པར་དུ་པུས་མོ་དང་སྐེད་པ་སྟོད་འདི་གྱད་གསུམ་ལ་ན་ཚ་འདི་སྔོན་འགོག་ཐུབ་ཡག་དང་ན་ཚ་སེལ་ཡག་གི་ཐབས་ལམ་རེད། ཨ་ནི་རྒྱབ་ལོགས་ལ་ད་ལྟ་འདིའི་ནང་ལོགས་ལ་པར་མང་པོ་ཞིག་འདུག་འདི་ཚོ་ཚང་མ་དང་འབྲེལ་བ་ཡོད་པ་ཆགས་བསྡད་ཡོད། ད་ལུས་རྩལ་འགོ་འཛུགས་ཀྱི་ཡིན། རྣམ་པ་ཚོ་གཟིགས་རོགས་གནང་། ལུས་རྩལ་འདི་མ་རྩེ་བའི་གོང་ལ་སྐར་མ་1་ལྷོད་ལྷོད་བྱས་འདུག་སེ་ཉལ་དགོས་ཡག་རེད། ཁྲག་རླུང་གི་རྒྱུ་བ་སྙོམས་འགྲོ་ཡག་གི་ཁྱད་པར་ཆེན་པོ་ཡོད་རེད། སྔས་མཐོ་དམན་སྤམ་པོ་ཅིག་བརྒྱབ། ཨེ་ནི་ཉལ་ཁྲིའི་སྒང་ལ་ཉལ་ན་ཡག་ཤོས་རེད། ས་སྒང་ལ་མ་ཉལ་བྱས་ཁོ་རྒྱུན་དུ་རྩེ་ཡི་དུས་ཙ་ནས་འདི་གི་རྐྱེན་བྱས་ནས་སོ་སོ་དགོང་དག་ཉལ་ཁ་ལ་ཉལ་ཁྲིའི་སྒང་ལ་ཉལ་ནས་འདུག་སེ་ད་རྐང་པ་གཉིས་རེད་འདུག་སྐེད་པ་ནད་པ་ཡིན་པ་ཡིན་ན་རྐང་པ་འདུག་སེ་བཀྱག་ནས་ཡོང་ཐུབ་ཀྱི་མ་རེད། རྐང་པ་ནད་པ་སྐེད་པ་ནད་པ་ཡིན་པ་ཡིན་ན་རྐང་པ་དེ་ཡར་འདུག་སེ་ཉལ་ཁྲིའི་སྒང་ལ་ཡར་དྲུད་ཡོང་གི་རེད། འདུག་བྱས་ཨེ་ནི། འདུག་ལག་པ་གཉིས་འདི་ལ་འདུག་མཐུད། ཨེ་ནི་ག་ལེ་ག་ལེ། ག་ལེ་ག་ལེ་ག་ལེ་ག་ཚོད་བྱེད་ད། སྐེད་པ་ནད་པ་ཡིན་ན་འདི་ག་ཚོད་མ་གཏོགས་བྱེད་ཐུབ་ཀྱི་མེད་ན་འདི་ག་ཚོད་ལ་བསྡད་དགོས་རེད། ད་སྐེད་པ་ནད་པ་མ་ཡིན་པ་ཡིན་ན་ཨེ་ནི་ཡང་འདུག་སེ་མར་བཀུག་འདུག་ད་འདི་འདྲས་སེ་སྐར་མ་3་4་ཉུང་མཐའ་ལ་སྐར་མ་3་བསྡད་དགོས་ཀྱི་ཡོད་རེད། ཨ་ནི་དབུགས་རྒྱུན་ལྡན་ནང་བཞིན་བཏང་དགོས་རེད། ལྷོད་ལྷོད་བྱས། ཨ་ནི་དེའི་ལུས་རྩལ་རྩེ་བའི་བརྒྱུད་རིམ་ནང་ལོགས་ལ་སོ་སོའི་སེམས་འདི་སྐེད་པ་གི་མ་གིའི་རྩ་བསྲང་གི་ཡོད་བསམ་པའི་མོས་པ་བྱེད་དགོས་ཀྱི་ཡོད་རེད། སྐར་མ་3་འདུག་བསྡད་ཚར་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་འདུག་མར་གློད་དགོས་རེད། གློད་ནས་རྐང་པ་གཉིས་དེ་མར་འདུག་བརྐྱངས། སྐར་ཆ་5། སྐར་ཆ་5་ལབ་ན་སེ་ཀན་5། འདུག་ངལ་གསོ་རྒྱག་དགོས་རེད། ཁྲག་རླུང་རྒྱུ་བ་སྙོམས་འགྲོ་གི་རེད། ཡང་དེའི་གཞུག་ལ་ཡར་རང་འཇགས་འཐེན་དགོས། འདུག་བྱས། འདུག་བྱས། འདུག་འཐེན་དགོས། འདུག་ཡང་སྐར་མ་3་སྐར་མ་4། ཡང་མར་གློད། འོ་འདི་འདྲས་སེ་དགོང་དག་ད་ལྟ་སྐར་མ་20་སྐར་མ་15་འདི་འདྲས་རྩེ་བར་ཐེངས་ལྔ་དྲུག་འཆར་ཅན་རྩེ་བས་ནི་སང་ཉིན་ཞོགས་ཀས་ལངས་དུས་སྐེད་པ་ཡང་ཆུ་ཆུ་ཆགས་འགྲོ་རེད། འདི་གཅིག་ཧང་སང་ཡག་གི་གལ་ཆེན་པོ་ཆགས་བསྡད་ཡོད། འདི་གི་རུས་དཔྱི་མིག་གི་རྩ་དང་དཔྱི་མིག་གི་རུས་པ་དང་གཞུ་གུ་ཆུང་གི་རུས་པ། སྐེད་པའི་རུས་པ་ཚང་མ་སྒྲིག་འགྲོ་གི་རེད། ད་གིན་གོང་ལ་ཞུས་པ་ནང་བཞིན་འདི་སྒྲིག་འགྲོ་དུས་ཙ་ནས་པུས་མོའི་ན་ཚ་རང་བཞིན་གྱིས་བརླག་འགྲོ་ཡ་གཅིག་འདི་ཡོད་རེད། གྲུམ་བུ་མ་ཡིན་པའི་པུས་མོའི་ན་ཚ་ཞུ་བསྡད་ཀྱི་ཡོད་ད། འདི་གཅིག་ཁྱད་པར་ཡོད་རེད། ཨེ་ནི་ཨིན་ཇི་ཡིན་ན་lumbar spondylitis, sciatica། འོ་འདི་འདྲའི་གི་རིགས་དེ་ཚང་མར་འདི་དཔེ་ཡག་པོ་ཕན་གྱི་རེད། ད་ལུས་རྩལ་གཅིག་ག་རེ་ཡོད་རེད། ཡང་འདི་དང་ཆ་འདྲ་བ། འདུག་རྐང་པ་གཉིས་འདུག་སྟེ། ཨ་ནི་རྐང་པ་དེ་འདིའི་སྒང་ལ་འདུག་བཞག་ལག་པ་གཡས་པ་འདི་འདུག་སྟེ་སོ་སོའི་དཔུང་པ་སྒང་ལ་འདུག་བཞག་གཟུགས་པོ་ཕྱེད་ཀ་ཕར་པུས་མོས་མནན་དགོས་རེད། པུས་མོ་འདི་གིས་རྐང་པ་འདི་མར་མནན་དགོས་རེད། འདུག་སེ། འདུག་སོ་སོ་ག་ཚོད་བྱེད་ཐུབ་ཐུབ་སོ་སོའི་གཟུགས་པོ་དང་ན་ཚ་ལ་བབས་པས། ན་ཚ་མི་འདུག་ན་ཏོག་ཙམ་མར་མནན་མར་ཤུགས་ཆེ་ཙམ་མནན་འདུག་ལྷོད་ལྷོད་བྱས་ནས་ཡང་དབུགས་ལྷོད་ལྷོད་བཏང་། འདུག་བསྡད་པ་རེད། འོ་དེ་ཡང་ཁ་ཐུག་བསྡད་པ་ག་ཚོད་གཟུགས་པོ་སྟོད་དེ་ག་ཚོད་ཡ་ཁ་ཐུག་བསྡད་ཡ་ཐབས་ཤེས་བྱེད་དགོས་རེད། འོ་འདི་སྐར་མ་2་3་མནན་ཚར་སོང་ན་ཨེ་ནི་ཡང་ཚུར་རང་འཇགས་ཡོང་། ཡང་བརྗེ་པོ་རྒྱབ། རྐང་པ་བརྗེ་པོ་རྒྱབ། ཡང་འདུག་ཕར་མནན་དགོས་འདུག་འདུག་སེ། འདི་མནན་དུས་འདི་ནས་མར་གི་འདི་ལ་དམིགས་བསལ་གྱི་ཚོར་བ་སླེབས་ཀྱི་རེད། འདུག་སེ་ནད་པ་ཡིན་པ་འདི་འཐེན་ཡོང་གི་རེད། ནད་པ་མེད་པ་ཡིན་ན་རྒྱུན་ལྡན་གྱི་ཚོར་བ་ཅིག་རང་དབང་དུ་གང་སླེབས་ཀྱི་མ་རེད། འདུག་སེ་མནན་བསྡད་དགོས་རེད། འདི་ཙམ་མ་རེད། སྐབས་རེ་དེ་ཚོ་ལས་ཁྱད་པར་ཧ་གོ་གི་རེད། ན་ཚ་ཡོད་མེད། འདུག་སེ། ཨ་ནི་ཡང་འདུག་བཞག་ནས་ཡང་སེ་ཀན་5་སྐར་ཆ་5། འདུག་ངལ་གསོ་རྒྱབ། ངལ་གསོ་རྒྱག་ཡ་འདི་ཁྲག་རླུང་གི་རྒྱུ་བ་སྙོམས་ཡག་དང་གཟུགས་པོ་ལ་ཅིག་ཤུགས་ལུས་རྩལ་རྩེ་དུས་ཙམ་ནས་དྲོད་ལེན་དགོས། འདི་མར་སྙོམས་ཡག་རང་གི་ཆེད་དུ་རེད། འདུག་ཡང་གོང་ནང་བཞིན་གཅིག་པ། འདུག་དགོངས་དག་འདུག་སེ་ད། འདུག་སེ་རྩེ་བར་འདི། གཞོགས་ག་པར་ལ་དཀའ་ངལ་ཡོད་པ་ཡིན་ན་འདི་ལ་གཟུགས་པོ་འདི་བསྡམས་ཡོང་གི་རེད། ད་ང་ལ་གཞོགས་འདི་ལ་སྐྱོན་དེ་ཙམ་ཡོད་མ་རེད། དཔེ་དེ་ཡང་པོ་ཞེ་པོ་ཅིག་ཡོད་རེད། ད་འདུག་བྱེད་དུས་ད་ནས་ཨ་ནི་གཞོགས་འདི་ལ་ཏོག་ཙམ་རྩ་འཐེན་གྱི་ཡོད་རེད། ག་རེ་ཟེར་ན་ང་ལ་དེ་ ཤུ་གུ་ཆུང་གི་འདིའི་དཀའ་ངལ་ཡོད། འོ་དེ་ནས་འདི་འདྲས་ལུས་རྩལ་རྩེ་བ། ལུས་རྩལ་འདི་རྩེ་བ་ཡིན་ན། ཤུ་གུ་ཆུང་། དཔྱི་ཚིགས། དཔྱི་མིག་དཔྱི་མགོ་དེ་ཚོ་ལ་ཞོ་ཕན་གི་རེད། ད་ག་ནང་བཞིན་གྱི། སྒལ་ཚིགས་ཀྱི་ཚིགས་པ་དེ་ནས་ཡང་དང་སྐེད་པ་དེ་ཚོ་ལ་ཞོ་ཕན་ཡོང་གི་རེད། དེ་ནས་ཡང་དུ་སྐར་མ་གཉིས་གསུམ་ཞིག་བསྡད་པ། ད་ལྟ་ངའི་ལུས་རྩལ་རྩེ་ཡག་འདི་གཙོ་བོ་འདི་འདི་ནང་ལ་ཡོད་པའི་པར་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། སྐེད་པ། པུས་མོ། དེ་ནས་སྟོད། འོ་དེ་ཚོ་ལ་དཔུང་པ་ཁ་ཤས་ཤིག་དཔུང་པ་དང་འབྲེལ་བ་ཡོད་རེད། འོ་དེ་ཚོ་དང་འབྲེལ་བ་ཡོད་དུས་འདི་རྩེ་འོ་རེད། ད་ལུས་རྩལ་དེ་རྩེ་ཚར་རེད་གཞུག་གུ་ལ། དེ་ནས་ཡང་བསྐྱར། སྐར་མ་གཉིས་སྐར་མ་གསུམ་ཅིག་དབུགས་རིང་པོ་ཡར་འཐེན་སྣ་ཁུང་ནས། ཨ་ནི་སེ་ཀན་གཉིས་གསུམ་ག་ཚོད་བཀག་ཐུབ་ཐུབ་དབུགས་བཀག་ཨ་ནི་ཁ་ནས་མར་གློད། འོ་དེ་འདྲས། ཐེངས་ལྔ་དྲུག་ཅིག་བྱས་པ་ཡིན་ན། རླུང་སྒོམ་རྒྱག་ཡ་དེ་གི། ཨ་ནི་རླུང་། ཡན་ལག་གི་རླུང་ལྔ་དང་རྩ་བའི་རླུང་ལྔ་ཁྱོན་བསྡོམས་རླུང་གི་བྱེ་བྲག་10་ཡོད། འདི་གས་ཚང་མ་རང་རང་གི་གནས་ལ་ཚུད་ཡ་དང་གོང་ལ་ལུས་རྩལ་རྩེ་བ་དེ་གི། ཨ་ནི་རང་རང་གི་གནས་འདི་གས་སྨིན་པར་བྱེད་ཡ། ཁྱད་པར་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་སྒོམ་རྒྱག་ཡ་དེ་གི། ཨ་ནི་ཁྲག་ཤེད་ན་ཚ་གཟུགས་པོའི་ནང་ལ་ན་ཚ་ག་འདྲས་ཡོད་པ་ཡིན་ནའི་འདི། ཨ་ནི་ཅིག་ཚད་འདི་མར་སྙོམས་ཐུབ་ཡ་ལ་ཁྱད་པར་ཆེན་པོ་ཡོད་རེད། འདི་སོང་ཙང་། ཨ་ནི་དེང་སང་། ཨ་ནི་ཚན་རིག་པ་ཚོ་གི་ཡིན་ནའི་སྒོམ་འདི་ཞེ་པོ་གལ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད་པ། འོ་འདི་སོང་ཙང་ཨ་ནི་རྣམ་པ་ཚོས་ད་རེས་ཀྱི་ཨ་ནི་ལུས་རྩལ་བརྙན་ཐུང་འདི་གང་མང་མང་ཅིག་སྤྱི་ཚོགས་ནང་ལ་སྤེལ་ཐུབ་ཡིན་ན་ཨ་ནི་མི་མང་པོ་ཅིག་གི་དཀའ་ངལ་སེལ་ཐུབ་རེད། དཀའ་ངལ་སེལ་ཐུབ་ཡིན་ན་ཁྱེད་རང་ཚོ་ལ་ཨ་ནི་དངོས་ཤུགས་བརྒྱུད་ཀྱི་ཨ་ནི་དགེ་བ་དང་གཞན་ཕན་གྱི་ཨ་ནི་བསོད་ནམས་བསགས་ཡག་གི་རྒྱུ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།